ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་ང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་22ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་767དེ་ཅིག་གསན་ན། དེ་ཕྱི་ད་ད་ལྟའི་ཆར་ལ་ཕེབས་དང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཏིག་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ཧན་ད་དེ་རིང་ར་དེ་ད་སྤྱི་ཟླ་12དེ་ད་ཚེས་20གི་ཉིན་སུ་ལ་ཧན་ད་ར་ཤི་ཡའི་ངོས་ནས་ཚུར་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ཧན་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་དེ་རིང་དེ་ད་གཏོར་སྐྱོན་ནང་ལ་ཧན་ད་ཡུཀ་རེན་གྱི་མི་མང་དཀྱུས་མ་གཅིག་གང་ལྟར་ཕེ་ད་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་མང་པོ་ལ་གང་ལྟར་ཕེ་ད་ཅིག་རྨས་སྐྱོན་ཤུགས་ཆེ་བོ་བཏང་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ཁ་ཚ་ད་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གཞུང་གི་ལས་ཁུངས་ཁ་ཤས་ལ་གང་ལྟར་ཕེ་ད་གཏོར་སྐྱོན་དེ་ར་བཏང་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཞིག་ད་དེ་རིང་ཅིག་ཐོན་བསྡད་ཡོད། དེ་ཕྱི་དེ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ཕལ་ཆེར་ད་མདང་དགོང་དེ་ད་སྤྱི་ཟླ་12དེ་ད་ཚེས་19གི་ཉིན་སུ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་ད་ཨེག་ཊེམ་ལབ་མཁན་དེ་དྲུག་དང་ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ད་དེ་སི་ཊོམ་ཤེ་ཌོ་མི་སེལ་རེད་བ། འོ་དེ་འདྲ་ཞིག་ད་བསྡོམས་པའི་གང་ད་ཅིག་མཚོན་ཆ་10ཞིག་དེ་ད་དེ་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོབ་གི་ནང་ལ་གཡུག་དགོས་དེ་རིང་གང་ད་ཕེ་གནས་ཚུལ་དེ་ཨ་ནི་དེ་གི་གནས་ཚུལ་དང་དུ་ཁ་གསལ་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་དེ་འདྲའི་མཚོན་ཆ་10ཅིག་གཡུག་དགོས་གང་ད་ཕེ་གསལ་བསྒྲགས་སོགས་ལ་གང་ལྟར་ཅིག་ཕྱི་རུ་དེ་ཡིན་ན་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་བྱས་ནས་ད་དེ་འདྲ་མདང་དགོང་དེ་འདྲ་དེ་མཚོན་ཆ་10དེ་ངོས་ནས་ཨ་ནི་གང་ལྟར་ཕེ་དེ་འདྲ་ད་ཅིག་ས་ཁུལ་ནང་ལ་ཨ་ནི་གཏོར་སྐྱོན་ཞེ་པོ་བཏང་སོང་ར། ཡང་མ་གང་ལྟར་ཕེ་ཡིན་ན་ད་ཞེ་པོ་ཞིག་ད་ཅིག་དཀའ་ངལ་དེ་འདྲ་སྤྲད་ཡོད། དེ་འདྲའི་གང་ལྟར་ཕེ་གནས་ཚུལ་དེ་འདྲ་གལ་ཐེབས་ན་དེ་འདྲའི་གནས་ཚུལ་དེ་གི་ཚབ་ལ་ད་ར་ཤི་ཡ་ལ་ཡ་བྱས་ན་ད་ཨ་རི་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་ད་ཅིག་མཚོན་ཆ་དྲུག་ནང་ནས་ཨ་ནི་དྲུག་ཆ་གང་ལྟར་ཕེ་ད་ཅིག་བར་སྣང་ལ་གཏོར་བས། ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་ཐག་རིང་པོ་ལ་ཕུད་ཐུབ་མཚོན་ཆ་བཞི་དེ་ནང་ནས་ཨ་ནི་གསུམ་གང་ལྟར་ད་ཅིག་བར་སྣང་ལ་གཏོར་བས་དང་། ཨ་ནི་དེ་གི་མི་གཅིག་གང་ལྟར་ཕེ་ཡིན་ན་ད་ཅིག་ཟག་ཡོད། དེ་རིང་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ལ་བྱས་ཡོད། དེ་ན་དེ་འདྲ་གང་ལྟར་ཟག་ཡོད་ལ་གང་ལྟར་ཕེ་ཡིན་ན་ད་ཞེ་པོ་ཅིག་དཀའ་ངལ་སྤྲད་སོང་ར། ཡང་མ་ཞེ་པོ་ཅིག་ད་ཕེ་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཟེར་མཁན་ཅིག་ཐོན་གྱི་མི་འདུག་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་གྱི་དེར་ད་ཅིག་ད་ནུབ་ཕྱོགས་རྒྱལ་ཁབ་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་བེད་སྤྱོད་བྱས་ཀྱི་གང་ལྟར་ད་ཅིག་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཞིག་བཏང་ཐུབ་མེད་པ་ལ། ད་གང་ལྟར་དེ་ད་གཡུག་པ་ཁོ་རང་ལ་བརྟེན་བྱས་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་ཁས་ལེན་ལོག་པ་སོགས་ར། ཨ་ནི་ཡང་མིན་ན་གང་ལྟར་ཕར་ད་ཅིག་ཡ་ལན་ཞིག་སྤྲད་མི་དེ་རིང་གང་ལྟར་ཡང་གསལ་བསྒྲགས་སོགས་ཞིག་གང་ལྟར་ཅིག་བྱས་ཤིག་ད་སྤྱིར་བཏང་ད་ཁ་གསལ་དེ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་གིས་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ན། ཨ་ནི་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ད་ཅིག་ཡུཀ་རེན་ལ་ཁས་ལེན་ཤུགས་ཆེ་བོ་ཞིག་སློག་པ་ཡིན་མི་དེ་རིང་གང་ལྟར་ཕེ་གསལ་བསྒྲགས་སོགས་ར། ཨ་ནི་དེ་རིང་སྐད་ཆ་དེ་འདྲ་ཁ་སང་དུ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བཤད་ར་བ། འོ་དེ་བཤད་པ་ནང་དེ་ད་གང་ལྟར་མདང་དགོང་དུ་གང་ལྟར་ད་ཅིག་ཡུཀ་རེན་གྱི་མཚོན་ཆ་གཡུག་ཡ་ད་ལྟ་ཡི་སྐབས་སུ་གང་ལྟར་པུ་ཏིན་གྱིས་དེ་རིང་ད་སྡིགས་ར་དང་ཉེན་བརྡ་གང་ལྟར་བརྩི་གི་མེད། དེ་རིང་གང་ལྟར་ཕེ་གནས་སྟངས་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་གང་ལྟར་ར་ཤི་ཡས་ད་མདང་དགོང་དེ་ད་ཅིག་གཡུག་ཡ་དེ་ལ་གང་ལྟར་ཡང་ཁས་ལེན་ཤུགས་ཆེ་བོ་ཞིག་སློག་གི་ཡོད་མེད་དེ་རིང་གང་ལྟར་ཕེ་ད་ཅིག་གསལ་བསྒྲགས་འགྲོ་བྱས་བྱས། ད་ཡིན་ན་ཁས་ལེན་ག་རེ་སློག་གི་མེད་ད་དེ་དང་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དེ་དུས་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་དེ་ད་སྤྱི་ཟླ་12དེ་ད་ཚེས་19གི་ཉིན་ཚོ་ལ་ད་ར་ཤི་ཡའི་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཁ་གསལ་དེ་ད་གསར་འགོད་གསལ་བསྒྲགས་ཡིན་ནམ་དེ་རིང་གང་ལྟར་ད་ཅིག་དྲི་བ་དྲིས་ལན་དེ་རིང་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་མཛད་སྒོ་སོགས་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་བཞག་པ། འོ་དེ་དེ་ད་ཅིག་དྲི་བ་དྲིས་ལན་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་གང་ལྟར་ད་ལྟ་གི་ཚོད་ལ་ད་ལྟ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ར་ཤི་ཡ་ཡུཀ་རེན་གཉིས་ཀྱི་གཉིས་བར་གྱི་དམག་དེ་ཨ་ནི་རྦད་དེ་གང་ལྟར་ད་ཅིག་སྐད་ཆ་བཤད་སོང་ར། ཡང་མ་གང་ལྟར་ད་ཅིག་གྲོས་བསྡུར་བྱས་ནས་སེལ་ཡས་གང་ལྟར་ཕེ་ད་ཅིག་གྲ་སྒྲིག་གཙང་མ་གཙང་རྐྱང་ཅིག་ཡིན་ཟེར། གྲ་སྒྲིག་ཡས་ཙམ་མ་ཡིན་པ་ད་ད་ལྟ་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཅིག་ཆ་རྐྱེན་ཁ་ཤས་ད་ཅིག་གླེང་སློང་བྱས་ཡིན་པའི་བཟོ་འདྲ། ཡང་མིན་ན་གང་ལྟར་ད་ཅིག་གུ་ཡངས་ཀྱི་ཐོག་ནས་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་མི་དེ་རིང་གང་ལྟར་ཕེ་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་བཞག་པ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཨ་རི་གི་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་སླེབས་ཚར་རྗེས་ལ་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་གང་ལྟར་ཕེ་ད་ཅིག་བར་འདུམ་རྒྱག་ཡས་སྐད་ཆ་བཤད་ར་བ། འོ་དེ་གང་ལྟར་ད་ཅིག་བར་འདུམ་རྒྱག་སོང་ར། ཨ་ནི་དེ་གང་ལྟར་དེ་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ར་ཤི་ཡ་ནས་གང་ལྟར་ཕེ་ད་ཅིག་སྔོན་མ་གི་གཏན་འཇགས་ཀྱི་ཆ་རྐྱེན་ཁ་ཤས་ཤིག་ད་གང་ལྟར་ད་ གནས་སྟངས་བྱས་སོང་ར། ཡང་མེད་ན་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཀོམ་པོ་རོ་མའི་སི་ལབ་དགོས་རེད། ད་ཁ་ཟེར་དེ་གང་ལྟར་རྦད་དེ་ད་ཅིག་མཁྲེགས་པོ་ཞེ་པོ་མ་ཡིན་པ་ད་དུང་གང་ལྟར་གུ་ཡངས་པོའི་ཐོག་ནས་གང་ལྟར་རྦད་དེ་ད་ཅིག་གྲོས་བསྡུར་བྱས་ཡིན་པ། ཨ་ནི་དེ་གི་གྲོས་བསྡུར་བྱས་ཏེ་ད་གང་ལྟར་དེ་ད་ལྟ་ཁྲོམ་མཉམ་དུ་གང་ལྟར་ཅིག་གྲོས་བསྡུར་བྱས། ཨ་ནི་ཁྲོམ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་མཉམ་དུ་ཡང་དེ་རིང་གང་ལྟར་རྦད་དེ་ད་ཅིག་གྲོས་བསྡུར་ཅིག་བྱས་ཡིན་པ་དེ་གང་ལྟར་ཁོ་རང་སྐད་ཆ་འདྲ་བོ་ཞིག་གང་ལྟར་པུ་ཏིན་ངོས་ནས་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ། ད་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ད་གང་ལྟར་དམག་དེ་རྦད་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་དགོས་ཀྱི་ཡོད། ཡང་མ་གང་ལྟར་ད་མཇུག་སྒྲིལ་ཡས་གང་ལྟར་རྦད་དེ་ད་ཅིག་ཤུགས་ཅིག་རྒྱག་གི་ཡོད། གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་འདི་ད་ལྟ་པུ་ཏིན་ངོས་ནས་ད་ཆ་རྐྱེན་ཁ་ཤས་སླེབས་སྟངས་བྱས་ཀྱི་ཤུགས་ལ་ཡང་ད་ལྟ་ག་ཟེར་འདི་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཆ་གལ་ཆེ་བོ་བཞི་ཅིག་གང་ལྟར་ཟེར་བ། འོ་དེ་གི་ས་ཆ་དེ་ཡང་སླེབས་སྟངས་བྱེད་ཀྱི་ཡིན་དུས་འདི་དང་གཙོ་རྗེས་ལ་ལྟ་ཡས་འགྲོ་ཤག་ད་ཡིན་ན་ད་ག་ཟེར་འདི་ད་ལྟ་མདང་དགོང་དེ་ད་པུ་ཏིན་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་ང་རང་གི་བསམ་ཚུལ་འགྲོ་དེ་ག་ལ་སོང་ད་འདི་ག་ཟེར་འདི་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་རེད། ད་ལྟ་ཅིག་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཆ་གལ་ཆེ་བོ་བཞི་ཟེར་བ་འདི་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཆ་བཞི་དེ་ཡིན་གཅིག་ཁྱད་ཅིག་ད་གང་ལྟར་ར་ཤི་ཡ་ལ་སྤྲད་ཀྱི་ཡོད། དེ་རེད་ག་ད་ཕེ། ཆ་རྐྱེན་རེད་བ། འོ་དེ་གི་ཆ་རྐྱེན་གང་ལ་ཏོག་ཙམ་ད་འགྱུར་བ་བཏང་བ་རེད། ད་དེ་གང་ལྟར་འགྱུར་བ་བཏང་ད་ང་ཚོ་ག་ཟེར་དེ་ད་ས་ཁུལ་གལ་ཆེ་བོ་བཞི་དེ་ནང་ནས་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ཌོ་ནེ་སི་དང་ལུ་ཧན་སི་དེ་ར་ཤི་ཡ་ལ་སྤྲད་བྱས། ཨ་ནི་དེ་གི་མཉམ་དུ་ཁེར་སོན་དང་ག་ཟེར་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གང་ལྟར་ཁེར་སོན་དང་ཛ་ཕོ་རི་ཞི་གཉིས་དེ་ད་གང་ལྟར་པས་ད་ཅིག་སླེབས་གཏོང་བྱེད་ཀྱི་མེད་རེད་བསམ། དེ་རེད། ད་ང་རང་ལྟ་སྟངས་འགྲོ་ཤག་ད་དེ་ད་ལྟ་ལྟ་སྟངས་ལ་སླེབས་ཀྱི་ཡང་རྡོག་རྡོག་གང་ལྟར་ད་ལྟ་མདང་དགོང་དུ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་གང་ལྟར་སྐད་ཆ་འདྲ་བཤད་འདུག་ད་གང་ལྟར་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་ད་ཕར་ར་ཤི་ཡ་ལ་སྤྲད་ཡིན་པའི་སྐད་ཆ་བཤད་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་གང་ལྟར་གུ་ཡངས་ཀྱི་བསམ་བློ་བཏང་ཨ་ནི་དེ་ཡང་ད་གང་ལྟར་པུ་ཏིན་ངོས་ནས་གང་ལྟར་ད་ལྟའི་ཆ་ལ་ད་དེ་ལ་གཞིགས་པའི་གང་ལྟར་ཕའི་གོམ་པ་ཞིག་རྒྱག་གི་མེད་རེད་བསམ། དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ནི་ངའི་གནས་ཚུལ་གྱིས་ར་ཤི་ཡའི་ཆ་རྐྱེན་ག་རེ་སླེབས་སྟངས་བྱས་འདུག་ཡང་མ་གང་ལྟར་ཕའི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་གུ་ཡངས་ཀྱི་ད་ཁོ་ཚོས་ག་ད་གྲོས་བསྡུར་དེ་ག་རེ་འདུག་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཐིམ་དེ་ད་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ད་ཚོགས་ནང་ལ་ད་དུང་དེ་ད་པུ་ཏིན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་བཙན་འཛུལ་བྱས་སོང་ར། ཡང་མ་ནི་ཡུཀ་རེན་གང་ལྟར་ད་ཅིག་ཟ་ཁ་འགྲོ་དེ་གང་ལྟར་ཕར་ད་ཅིག་དམག་ཞིག་རྒྱབ་རོགས། འོ་དེ་གི་དམག་དེ་ད་སྤྱིར་བཏང་རྒྱ་གར་དེ་གང་ལྟར་ད་ཅིག་2022ནས་གང་ལྟར་ཅིག་འགོ་ཚུགས་ར། འོ་ད་དེ་གང་ལྟར་2022གང་ལྟར་འགོ་བཙུགས་ན་མ་བཙུགས་ན་གང་ལྟར་དེ་གང་ལྟར་ཕར་དམག་ཞིག་རྒྱག་ག་ཡིན་པ། ཨ་ནི་དེ་གང་ལྟར་ཕར་ད་ཅིག་བཙན་འཛུལ་ཅིག་བྱས་ཡིན་པ་དེ་ད་ཁོ་དུས་ཚོད་ཁྱད་པར་ཞིག་མ་གཏོགས་གང་ལྟར་ད་གཏན་འཁེལ་རྒྱུ་འདྲ་བོ་རེད་ལ། དེ་གང་ལྟར་སྐད་ཆ་འདི་པུ་ཏིན་བཤད། ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་ད་བཙན་འཛུལ་བྱས་ཏེ་ཨ་ནི་2022ཀྱི་སྔོན་ལ་བྱེད་དགོས་འདྲ་བོ་རེད་ད་ལབ་ནས་དེ་འདྲ་གང་ལྟར་ཕར་པུ་ཏིན་གང་ལྟར་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཤག་ར། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཕར་ད་ཡུཀ་རེན་ལ་བཙན་འཛུལ་བྱས་སོང་ར། ཨ་ནི་ཡུཀ་རེན་གང་ལྟར་ཟ་ཁ་ཡོང་གང་ལྟར་དམག་ཤོར་བ། འོ་དེ་གི་དམག་དེ་རྒྱ་གང་ལྟར་ད་ཡོང་གི་རེད་དོ། དེ་འདྲ་གང་ལྟར་ཕར་སྐད་ཆ་འདི་པུ་ཏིན་ངོས་ནས་ཅིག་བཤད་ཤག་དེ་ཕྱི་ད་དེ་མིན་ཡང་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་འདི་ག་ག་ས་ད་དེ་ད་མདང་དགོང་དང་ང་ཚོ་སྤྱི་ཟླ་12དེ་ད་ཚེས་18དང་19ཙམ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ང་ཚོ་ད་ཅིག་ཡུ་རོབ་ནང་ལ་ཅིག་རེད་བ། འོ་དེ་ག་ད་ཅིག་ད་ཡུ་རོབ་ནང་སླེབས་ཡ་དེ་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ད་ཅིག་དམག་དེ་མཇུག་སྒྲིལ་སོང་ར། ཡང་མ་དེ་གང་ད་ཅིག་དམག་དེ་མཇུག་སྒྲིལ་གྱི་ཆེད་དུ་ད་ཡུཀ་རེན་ལ་གང་ད་ཕར་ད་ཅིག་ད་མ་འོངས་པ་དེར་ཡུཀ་རེན་གྱི་བདེ་འཇགས་སྒང་ལ་གང་ད་འགན་འཁུར་མཁན་གྱི་ཚོགས་པ་ཡང་མ་དེ་འདྲའི་གང་ད་ཕར་ད་ཅིག་ཁ་ལོ་ད་རྒྱལ་ཁབ་སོགས་ལ་ག་ལ་གང་ས་མང་པོ་ཞིག་དགོས་ཀྱི་ཡོད། དེ་འདྲའི་གང་ད་ཁོ་རང་ཕར་བསམ་ཚུལ་མང་པོ་ཞེ་པོ་བཤད་ར་བ། འོ་དེ་བཤད་པ་ནང་དེ་ད་གང་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་ལ་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་འཁུར་མཁན་དེ་ཡུ་རོབ་གཅིག་པུས་འགྲིག་གི་མི་འདུག་ལ། ད་རྡོག་རྡོག་བཤད་ན་གང་ད་ཡུ་རོབ་གཅིག་པུས་ད་དེ་གང་ད་རྦད་དེ་དེའི་རིང་པོ་ནང་ལ་དེ་གི་འགན་འཁུར་ཐུབ་ས་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཡུ་རོབ་ཙམ་མ་ཡིན་པ་དེ་གི་མཉམ་དུ་ནེ་ཊོ་དང་ཨ་རི་གཉིས་ཆ་ངོས་ནས་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྒང་ལ་གང་ད་འགན་འཁུར་དགོས། དེ་འདྲ་གང་ད་ཁོ་རང་རྦད་དེ་ཅིག་བསམ་ཚུལ་སོར་དེ་འདྲ་གང་ད་རྦད་དེ་ཅིག་སྐད་ཆ་འདྲ་བོ་བཤད་ཤག་ར་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རྗེས་ལ་མ་འོངས་པ་གང་ད་ད་ཅིག་ར་ཤི་ཡའི་ངོས་ནས་འགོ་ནས་བཟུང་ཡུཀ་རེན་ལ་བཙན་འཛུལ་མ་བྱས་སོར་འགོ་ནས་བཟུང་གང་ད་ད་ཅིག་དཀའ་ངལ་མ་སྤྲད་ཆེད་དུ་ད་ད་ལྟའི་ཆར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་གཞུང་ངོས་ནས་གང་ད་རྦད་དེ་ཅིག་འཆར་གཞི་ཞེ་པོ་བཏིང་ཡ་སོར་ཡང་མ་གང་ད་རྦད་དེ་ཅིག་གྲ་སྒྲིག་ཞེ་པོ་ཞིག་གང་ད་ད་བྱས་འདྲ་བོ་ཆགས་ཤག་ད་ཡིན་ན་དེ་འདྲའི་གི་གྲ་སྒྲིག་བྱས་པ་ནང་ད་གི་ད་དེ་ལ་འབྲས་བུ་ཞིག་ཐོན་གྱི་ཡིན་མིན་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མིན་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ཕལ་ཆེར་ད་མདང་དགོང་དེ་འདྲ་སྤྱི་ཟླ་12དེ་འདྲ་ཚེས་19གི་ཉིན་སོགས་ལ་ད་ཧྥིན་ལན་གྱི་དེ་རེད། ད་ཅིག་ད་སྲིད་བློན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་ད་ལྟ་ར་ཤི་ཡ་ལ་ཉེ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཞིག་ད་བས་ད་ཅིག་དཀའ་ངལ་འཕྲད་མཁན། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ཅིག་ཡུ་རོབ་དང་ཨ་ནི་དམངས་གཙོ་རྒྱལ་ཁབ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འགལ་ཟླ་བཟོ་མཁན་བཟོ་རོ། ཡང་མ་གང་ལྟར་བས་དེ་རེད། གང་ལྟར་དཀའ་ངལ་འཕྲད་ན་གང་ལྟར་ཟེར་བ། འོ་དེ་དཀའ་ངལ་འཕྲད་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ཡུ་རོབ་ལ་འཕྲད། ཨ་ནི་དེ་འདྲའི་དཀའ་ངལ་འཕྲད་མཁན་ད་ལྟ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་དང་ཉེ་བོ་ཡོད་གང་ལྟར་རྒྱལ་ཁབ་མང་པོ་ཞིག་རེད་བ། འོ་ཁོང་ཚོ་ངོས་ནས་ད་གང་ལྟར་མ་འོངས་པ་མུ་མཐུད་གང་ལྟར་དེ་དཀའ་ངལ་དེ་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟ་རང་ནས་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ད་ཅིག་དམངས་གཙོ་རྒྱལ་ཁབ་གང་ལྟར་བས་ད་ཅིག་དཔུང་ཞིག་སྒྲིག་རེད་ཟེར་བ། ཡང་མ་གང་ལྟར་བས་ད་ཅིག་འཆར་གཞི་དེ་འདྲ་རང་བཏིང་གི་ཡོད། དེ་འདྲའི་གང་ལྟར་བས་བསམ་ཚུལ་བཟོ་ཅིག་བཤད་ཤག་དེ་ཤ་ཐིམ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་མ་འོངས་པ་དེར་ད་ཅིག་ཡུཀ་རེན་དེ་འགོ་ནས་ཡ་ད་འཛུགས་སྐྲུན་བྱས་ཟེར་བ། ཡང་མ་གང་ལྟར་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་དཔལ་འབྱོར་དེ་འགོ་ནས་ཡ་ད་གང་ལྟར་ཅིག་ཡར་རྒྱས་བཏང་ཡའི་ཆེད་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་ལྟ་དེ་2025ནང་ལ་ད་ལྟ་ཡུ་རོབ་ཀྱི་པེ་ཤ་ད་ལྟ་ང་ཚོ་ཡུ་རོ་ཐེར་འབུམ་30ཙམ་ད་ཅིག་ཡུཀ་རེན་ལ་བཏང་ཡ་ཡིན་པའི་དེ་རིང་གང་ལྟར་ཡང་གསལ་བསྒྲགས་ཤིག་མདང་དགོང་དུ་ཅིག་བྱས་ཤག་དེ་ཕྱི་ད་དེ་ང་ཚོ་ད་དེ་མཐའ་མ་ཚོ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ད་ང་ཚོ་ཡུཀ་རེན་གྱི་དམག་དཔོན་ཅིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་དེར་ད་ཅིག་མཚོན་ཆ་ཁ་ཤས་གང་ལྟར་བས་གཏོར་ཡ་གི་ཆེད་དུ་ད་གློག་གི་དེར་གང་ལྟར་བས་ད་ཅིག་མཚོན་ཆ་ག་ལ་ལ་གོ་ཡམ་དེར་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཅིག་བཟོས་ཡོད་པའི་དེར་གང་ལྟར་བས་སྐད་ཆ་འདྲ་བོ་བཤད་རེད། ད་དེ་ང་ཚོ་ཨིན་ཇི་སྐད་ཤོད་ན་ལེ་སར་ཝེ་པོན་འདྲ་ཅིག་ལབ་རེད་བ། འོ་དེ་འདྲ་རིགས་གང་ལྟར་ཅིག་ཡུཀ་རེན་གྱིས་བཟོས་ཡོད་པའི་གང་ལྟར་བས་ཡང་གསལ་བསྒྲགས་སོགས་བྱས། ད་ཡིན་ན་དེ་འདྲ་ཅིག་ཁོ་གསལ་བསྒྲགས་བྱས་ཙམ་མ་གཏོགས་ཨ་ནི་དངོས་གནས་ཚུལ་ཡུཀ་རེན་གྱིས་དེ་འདྲ་ཅིག་བཟོས་ཡོད་དམ་མེད། ཡང་མ་དངོས་གནས་ཚུལ་དེ་འདྲ་ཡུཀ་རེན་གྱིས་གང་ལྟར་དེ་འདྲའི་གང་ལྟར་མཚོན་ཆ་ཅིག་བེད་སྤྱོད་བྱས་རྗེས་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་གཏོར་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་བསྟན་ཅིག་ད་ང་ཚོ་ག་ཟེར་དེ་གང་ལྟར་གློག་གི་འོད་ལ་བརྟེན་བྱས་དེར་ད་ཅིག་མཚོན་ཆ་གཏོར་ཡས་ཟེར་བ། ཡང་མ་གང་ལྟར་མཚོན་ཆ་བཀག་ཡ་གང་ལྟར་བས་ད་ཅིག་མཚོན་ཆ་དེ་ད་ལྟའི་ཆར་རྒྱལ་ཁབ་མང་པོ་གང་ལྟར་བས་ད་ཅིག་བཟོ་ཡ་གི་ཐབས་ཤེས་བྱས་ཟེར་བ། ཡང་མ་དེའི་སྒང་གང་ལྟར་བས་ད་ཅིག་ཤུགས་རྒྱག་གི་ཡོད་ན་དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་དེང་དུ་ད་ཡིན་ན་གང་ལྟར་ཡུཀ་རེན་གྱི་དེ་རུ་སེམས་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་དེ་ད་དེ་ཕྱིར་འདི་ག་ཚོད་འདི་ད་དེ་མཉམ་དུ་ཨ་ནི་མཐའ་མ་དེ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད། ད་དེ་ཕལ་ཆེར་ད་མདང་དགོང་དེ་ད་པུ་ཏིན་དེ་ད་ཅིག་གཏམ་བཤད་ནང་ལ་ཨ་ནི་པུ་ཏིན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ཁ་སང་དུ་ད་ར་ཤི་ཡ་ངོས་ནས་ད་དེ་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ། ཡང་མ་གང་ལྟར་ཞེ་བོ་གང་ལྟར་མགྱོགས་པོ་འགྲོ་ཐུབ་མེད་དེ་གང་ལྟར་བས་མཚོན་ཆ་ཞེ་ད་ཁ་སང་དུ་ད་ཅིག་ར་ཤི་ཡ་ངོས་ནས་གང་ལྟར་ཟེར་བ། འོ་དེ་གི་མཚོན་ཆ་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་མཚོན་ཆ་གཉིས་བར་གང་ལྟར་ཅིག་འགྲན་བསྡུར་བཏང་ཡིན་པའི་དེ་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད། དེ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཟེར་བ། འོ་དེའི་སྐབས་སུ་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་བཀག་ཉར་མ་ལག་དེ་ཚོ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་གང་ལྟར་ད་ཅིག་འཁྱེར་ཤོག་ཟེར་བ། འོ་དེ་སོང་ཨ་ནི་དེའི་སྐབས་སུ་ད་དེ་བཀག་ཐུབ་ཀྱི་ཡིན་མིན་གང་ལྟར་བལྟ་དགོས་ལབ་མཁན་དེ་རིང་གང་ལྟར་བས་སྐད་ཆ་འདི་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཤག་ད་ཡིན་ན་འདི་གང་ལྟར་སྐད་ཆ་བཤད་དེ་སྒང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་བས་ད་སྐྱོན་བརྗོད་ཞེ་པོ་བྱས་ཟེར་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་པུ་ཏིན་དེར་སྐད་ཆ་བཤད་པ་ཙམ་གྱིས་གང་ལྟར་ཁོ་བས་ད་ཅིག་སྨྱོན་པ་གི་ཟེར་བ། ཡང་མ་གང་ལྟར་བས་འདི་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་འགྲོ་རེད་ལབ་དེ་གང་ལྟར་ཡང་བས་སྐྱོན་བརྗོད་ཟེར་བ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་རུ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཡང་སང་ཉིན་ནང་མཇལ་ཡོང་།